So ཐོག་མ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་དེ་གངས་ལྗོངས་བྲོ་ར་ཁྲ་མོའི་གི་དགོང་ཚོགས་དེ་ལ་ཕེབས་མཁན་གྱི་ཕྱག་སྦྲེལ་རྣམ་པ་བྱས། འདི་ནང་བཞིན་ས་གནས་འགོ་འཛིན་ཕེབས་བསྡད་ཤག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་གི་སྐུ་ཚབ་བྱས། འདི་ནང་བཞིན་མཛའ་བརྩེ་ལྡན་པའི་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ད་རིང་གཅིག་འདི་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཏན་ཏན་ཆུ་ཚོད་1་གི་ནང་ཚུད་ནང་ལོགས་ལ་ང་རང་ཚོའི་གི་གཞས་སྣ་འཁྲབ་སྟོན་བོད་ནང་ལོགས་ནས་ད་ལྟའི་སྐབས་སུ་ང་རང་ཚོའི་གི་ཆོས་དང་རིག་གཞུང་ཞིག་བྱས་ང་ཚོ་ག་ཚོད་གལ་ཆེན་པོ་བརྩི་གི་ཡོད་མེད་མཁྱེན་གྱི་ཡོད་རེད། ང་ཚོའི་གི་གཞས་སྣ་འཁྲབ་སྟོན་འདྲ་བོ་ཆ་བཞག་ན་ང་བོད་མི་ཡིན་ཆ་བཞག་ན་ང་རང་ཚོ་ལ་རིག་གཞུང་གི་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ལ། ང་རང་གང་ཟག་སྒེར་འདྲ་བོ་ཞིག་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་རེད། རིག་གཞུང་གི་འཁྲབ་སྟོན་ཅིག་མཐོང་ཡོང་དུས་རང་བཞིན་གྱིས་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་ཆེན་པོ་ཞིག་སླེབས་ཡོང་གི་འདུག་ངའི་རེ་བ་དེ་ལ་དོ་དགོང་རྣམ་པ་ཚོ་ཡི་གི་གཞས་སྣ་འཁྲབ་སྟོན་དེ་ཚོ་གཟིགས་བྱས་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་ཆེན་པོ་ཅིག་བྱུང་བའི་རེ་བ་ཞུ་གི་ཡོད། འདི་ནང་བཞིན་ད་གིན་ངོ་སྤྲོད་ནང་ལ་གསན་པ་ནང་བཞིན་རེད། ང་རང་ཚོ་བོད་གངས་ཅན་ལྗོངས་འདི་གླུ་དང་གར་གྱི་རྒྱ་མཚོ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། འདི་ཡང་ང་རང་ཚོ་ངོས་ནས་གནད་འགག་ཞིག་བརྩིས་པའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་ད་རིང་ང་ཚོ་གཟིགས་བསྡད་འདི་བོད་གངས་ཅན་ལྗོངས་བོད་ཆོལ་ཁ་གསུམ་གྱི་གཞས་སྣ་འཁྲབ་སྟོན་ཁག་འདི་གཟིགས་པ་རེད། བྱས་ཙང་ང་རང་ཚོ་ངོས་ནས་མཁྱེན་དགོས་ཡ་ག་རེ་ཞུ་བ་ཡིན་ན་བོད་ཟེར་ན་དེ་འདྲ་ཡོད་ཅིག་ས་ཁོངས་གཅིག་ནས་མ་ཡིན་པ། ས་ཆ་རྒྱ་ཆེན་པོ་འདི་ག་ནས་ང་རང་ཚོ་ལ་ཡ་རིག་གཞུང་འཁྲབ་སྟོན་ཁྱབ་ཆེན་པོ་འདི་ག་ཡོད་པ་འདི་ང་རང་ཚོ་སྤོབས་པ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུན་ལྡན་ནས་ང་རང་ཚོ་གཞས་སྣ་འཁྲབ་སྟོན་ག་ཚོད་ཞུས་པ་ཡིན་ནའི་ད་ལྟ་ང་རང་ཚོའི་གི་ཉག་ཕྲ་བའི་བོད་ཀྱི་གནས་སྟངས་དེ་ལ་མིག་བལྟ་ཡོང་དུས་ལེགས་པོ་འདུག་པས་གསུང་མཁན་དེ་འདྲ་ཞིག་དང་བཀའ་མོལ་དེ་འདྲ་བྱུང་གི་ཡོད་རེད། ཡིན་པ་ན་ངས་གོ་འཛིན་ག་རེ་བྱེད་དགོས་ཞུ་བ་ཡིན་ན། ང་རང་ཚོའི་གི་རིག་གཞུང་འཁྲབ་སྟོན་འདི་དུས་རྟག་ཏུ་ང་རང་ཚོ་ལ་སོ་སོ་བོད་མི་ཡིན་པའི་སྤོབས་པ་སྐྱེ་ཡ་ཅིག་དང་དྲན་གསོ་ཐེབས་ཡ་གི་གོ་སྐབས་ཅིག་རེད་ལ། རྣམ་པ་ཚོ་ཐུགས་སྣང་བྱུང་གི་ཡོད་རེད་བསམ་གྱི་འདུག་དུས་གཅིག་ལ་ཡ་ང་རང་ཚོའི་གི་བོད་ཆས་འདྲ་བོ་ཆ་བཞག་ན་ཧ་ལམ་ཧ་ལམ་ལོ་གསར་སྐབས་སུ་མ་གཏོགས་མཐོང་ཡ་ཡོད་མ་རེད་དེ། ད་ལྟའི་དུས་ཚོད་དེ་ལ་ལྷག་དཀར་ག་དུས་ཡིན་པ་ཡིན་ནའི་རེད། གཞས་སྣ་འཁྲབ་སྟོན་དེ་ཚོའི་བརྒྱུད་བྱས་བོད་ཆས་ཟེར་བ་ཡིན་ན་དེ་འདྲ་ཡོད་རེད། མཐོང་ཡ་གི་གོ་སྐབས་ཆེན་པོ་ཅིག་རག་བསྡད་ཀྱི་ཡོད་རེད། བྱས་ཙང་ད་རིང་ངས་གཙོ་བོ་ཞུ་ཡ་འདི། གངས་ལྗོངས་བྲོ་ར་ཁྲ་མོའི་གི་དགོང་ཚོགས་དེ་བརྒྱུད་ནས་གྲ་སྒྲིག་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་བྱས། ཐུགས་རྗེ་ཆེ་ཞུ་ཡས་བྱས། བསྔགས་བརྗོད་ཞུ་ཡས་ཡིན། དེ་ནང་བཞིན་ལྷག་པར་དུ་ད་རིང་གཞས་སྣ་འཁྲབ་སྟོན་འཁྲབ་མཁན་འདིའི་ནང་ལོགས་ནས་ཨ་བ་ཆུང་ཆུང་མང་པོ་ཞིག་གིས་ཡག་པོ་ཞེ་པོ་འཁྲབ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། རྣམ་པ་ཚོས་ཁོ་རང་ཚོར་འཚམས་འདྲི་གནང་རོགས་གནང་། ཐུགས་རྗེ་ཆེ།